ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་རྒྱ་གར་གྱི་སྒོར་མོ་གི་འཛའ་ཟེར་ན་རེད། ཡང་ན་རིན་ཐང་ཟེར་ན་རེད། དེ་ད་རྦད་དེ་ཤུགས་ཆུང་རུ་ཟེར་ན་མི་འདུག་གང་ལྟར་དེ་འདྲ་སོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ལོ་དེ་ཡང་ཨ་ནི་གི་རྦད་དེ་ཁོ་རང་ཚོ་གི་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་ཟེར་གི་རེད་བ། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་5ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཕྱི་ཟླ་12ཀྱི་ཚེས་པ་3ནས་འགོ་བཙུགས་ཏེ་ནི་རྒྱ་གར་གྱི་ད་ལྟ་སྒོར་མོ་གི་རིན་ཐང་ཡོད་རེད་བ། དེ་རྦད་དེ་མར་ཟག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་ཡིན་ན་ཁོ་རང་ཚོ་གི་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་བ་གི་དམིགས་བསལ་གྱི་ད་ཁོ་རང་ཚོ་སྒོར་མོ་གི་རིན་ཐང་དེ་མར་ཟག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ལོ་རྒྱུས་ནང་ལོགས་བལྟས་པ་ཡིན་ན། དེ་འདྲའི་གི་ད་རྒྱ་གར་གི་རིན་ཐང་སྒོར་མོ་གི་རིན་ཐང་དེ་མར་ཟག་རྒྱུ་དེ་ལོ་རྒྱུས་ནང་ལོགས་ཆེས་ཐོག་མ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་ད་དེ་འདྲ་ཅིག་བཤད་ཡོད་ན་མི་འགྲིག་རྒྱུ་ཡོད་ས་མ་རེད་བསམ་ས་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་ང་ཚོ་ཤེས་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ། ད་འཛམ་གླིང་གི་ད་ལྟ་རྒྱལ་སྤྱི་གི་སྒོར་མོ་གི་ཐོག་ནས་ཚད་འཇལ་ཡ་ཅིག་ཡོད་རེད་བ། International ཡང་ན་Global Reserve Currency ལབ་ཡ་དེ་འདྲ་ཡིན་ན། ད་ཨ་མི་རི་ཀ་གི་སྒོར་མོ་ཌོ་ལར་ཟེར་རྒྱུ་དེ་ཡིན་པ་དེ་དེ་འདྲ་ཆགས་ནི་རེད། དེ་ཡིན་ཙམ་པ་ད་འཛམ་གླིང་རྒྱལ་སྤྱི་གི་དམིགས་བསལ་གྱི་སྒོར་མོ་གི་རིན་ཐང་ཚད་འཇལ་ས་དེ་ཨ་མི་རི་ཀ་གི་དེ་ཡིན་དགོས་ཡ་དེ་ཡང་ནི་རྒྱུ་མཚན་མང་པོ་འདྲ་ཅིག་ཡོད་བསྡད་པ་འདྲ་ཅིག་ད། དེ་ཡང་ཡར་བལྟས་པ་ཡིན་ན། ད་འཛམ་གླིང་གི་དམག་ཆེན་གཉིས་པ་མཇུག་སྒྲིལ་ཁ་ལ་མོ་1944དེ་འདྲའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ལྷན་ཚོགས་དེ་འདྲ་ཅིག་ཚོགས་ནས། ད་སྐབས་དེ་དུས་ཨ་མི་རི་ཀ་གི་ཨ་ནི་དཔལ་འབྱོར་དེ་ཚོ་ཡིན་ན་ཧ་ལས་པ་གི་ཡང་འཛམ་གླིང་ནང་ལོགས་ནས་ཆི་ཟེར་གི་རེད་བ་ཅིག་རྩེ་ཕུད་ཀྱི་གྲས་སུ་ཡོད་བསྡད་དུས། ཨ་ནི་སྐབས་དེ་དུས་ཁོ་རང་ཚོ་ལྷན་ཚོགས་ཚོགས་ནས་ད་འབྱུང་འགྱུར་ད་འཛམ་གླིང་གི་དམིགས་བསལ་གྱི་ཆི་ཟེར་གི་རེད་བ་ཅིག་དངུལ་གྱི་བཀའ་འཇུག་ལབ་ཡ་ཅིག་ཡོད་རེད་བ། ད་དབྱིན་ཇིའི་ནང་ལབ་པ་ཡིན་ན་Global Reserve Currency ལབ་ཡ་འདི་འདྲ་ཡིན་ན། ཨ་མི་རི་ཀ་དེ་གི་སྒོར་མོ་ཐོག་ལས་ཚད་འཇལ་རྒྱུ་ཅི་རེད་ཟེར་དུས་ཙམ་པ། ངས་གོང་དུ་ཞུས་པ་ནང་བཞིན་གྱི་སྐབས་དེ་དུས་ཨ་མི་རི་ཀ་གི་དཔལ་འབྱོར་ཧ་ལས་པ་གི་ཤུགས་ཆེན་པོ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་འཕེལ་རྒྱས་དྲང་མོ་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པའི་རྒྱུ་མཚན་གཙོ་བོ་དེ་འདྲ་ཅིག་ལ་བརྟེན་བསྡད་པ་ཅིག་རེད། གཉིས་པ་དེ་འདྲ་ཡིན་ན་ད། འདི་འདྲ་གི་ཚད་འཇལ་རྒྱུ་དེ་ད་རྒྱལ་ཁབ་སོ་སོ་གི་ཅིག་གསེར་གྱི་ཚོང་རྒྱག་རྒྱུ་དང་ད་སྣུམ་དང་དེ་འདྲ་གི་རིགས་མང་པོ་ཡོད་བསྡད་པའི་གི་གནས་ཚུལ་ཆགས་ཀྱི་ཡོད་ས་རེད། ད་འཛམ་གླིང་ནང་ལོགས་ལ་ཨ་མི་རི་ཀ་གི་ཌོ་ལར་ལྷག་ཙམ་གྱི་སྒོར་མོ་ཆི་ཟེར་གི་རེད་བ་ཅིག་དམིགས་བསལ་གྱི་རིན་ཐང་ཆེ་བ་དེ་འདྲ་ཡོད་ཟེར་ན་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད། ཡིན་པ་ཡིན་ན་ཨ་མི་རི་ཀ་དེ་ཡིན་དགོས་ཡ་དེ་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱུ་མཚན་གཙོ་བོ་དེ་ནི་ཨ་མི་རི་ཀ་དེ་འཛམ་གླིང་ནང་ལོགས་ད་དམིགས་བསལ་གྱི་དཔལ་འབྱོར་ཐད་ནས་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདུག་བ། དེ་ཡིན་དུས་ལོ་རྒྱུས་ནང་ལོགས་ནས་ཁོ་རང་ཚོ་གི་དེ་འདྲའི་གི་གྲོས་མཐུན་བཞག་པའི་གི་གནས་ཚུལ། ད་བརྒྱུད་རིམ་དེ་འདྲ་མང་པོ་ཅིག་ལ་བརྟེན་ནས་ཨ་མི་རི་ཀ་གི་སྒོར་མོ་དེ་འདྲ་ཡིན་ན་ད་འཛམ་གླིང་རྒྱལ་སྤྱི་གི་དམིགས་བསལ་གྱི་ཚད་འཇལ་ས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་རེད། ད་ཚོང་འབྲེལ་དང་དེ་འདྲ་གི་ཐོག་ནས། དེ་ཡིན་ཙམ་པ་ཨ་ནི་རྒྱ་གར་གི་སྒོར་མོ་དེ་འདྲ་ཡིན་ན་ཨ་ནི་འཛམ་གླིང་རྒྱལ་སྤྱི་གི་དམིགས་བསལ་གྱི་ཚད་འཇལ་ས་གི་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ལ་ཚད་འཇལ་ནས་འགྲོ་དགོས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཆགས་བསྡད་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གནས་ཚུལ་བྱུང་བ་ལ་ལྟ་བ་ཡིན་ན་ཨ་མི་རི་ཀ་གི་སྒོར་མོ་ཌོ་ལར་གཅིག་ལ་ཨ་ནི་རྒྱ་གར་གི་སྒོར་མོ་ག་ཚད་རེད་འདུག་ཟེར་དུས་ཙམ་པ་ཕྱི་ཟླ་12ཀྱི་ཚེས་པ་3རེད། ད་ཕབ་རྒྱུ་དེ་ཨ་ནི་རྒྱ་གར་གི་སྒོར་མོ་90.19ཙམ་ཕབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་གར་གི་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་གི་ཁོ་རང་ཚོ་གི་སྒོར་མོ་གི་འཛའ་ཟེར་ན་རེད། རིན་ཐང་ཟེར་དུས་ལྷུང་མར་ཟག་པ་ཟེར་གི་རེད་བ། ད་གང་ལྟར་ཉམས་ཆག་སོང་བའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དཔེ་འདྲ་ཆ་བཞག་ན་2025གི་ཕྱི་ཟླ་དང་པོ་ནས་བཟུང་ཨ་ནི་ད་ཕྱི་ཟླ་12ཀྱི་ད་ལོ་གཅིག་ཙམ་འཁོར་ཡོང་གི་འདུག་བ། ཟླ་བ་12ཙམ་དེའི་ནང་ལོགས་ལ་ཟེར་གི་རེད་བ། ད་དེ་བར་རོ་ལས་ལོ་གཅིག་མ་ཟིན་ཟིན་ཙམ་ཕྱི་ཟླ་12ཀྱི་ཚེས་པ་3ཉིན་མོ་དེ་ལ་རྩིས་ཀྱི་རྒྱག་ཡོང་དུས་ཙམ་པ། 2025ཕྱི་ཟླ་དང་པོ་ནང་ལོགས་ལ་ཨ་མི་རི་ཀ་གི་སྒོར་མོ་གཅིག་ལ་རྒྱ་གར་གི་ག་ཚད་རེད་འདུག་ཟེར་དུས་ཙམ་པ་85དང་ཨ་ནི་ཚེག་79ཙམ་ཡིན་པ་དེ་འདྲ་བཤད་གི་འདུག་དེ་ཡིན་དུས་ཙམ་པ་ད་ཕྱི་ཟླ་12ཀྱི་ཚེས་པ་3ཉིན་མོ་དེ་ལ་ལྟ་འོང་དུས་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་མི་རི་ཀ་སྒོར་མོ་གཅིག་ལ་རྒྱ་གར་གི་སྒོར་མོ་90.19འཕར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་འོང་དུས་དེ་ཡིན་དུས་ཙམ་པ་ད་གནས་ཚུལ་ཁ་ཁ་ཤས་ནང་ལ་མི་འདྲ་བ་ཐོན་པ་རེད་མ་གཏོགས་པའི་གི་ད་འཕར་རྒྱུ་དེ་ག་ཚད་འཕར་འདུག་ཟེར་དུས་ཙམ་པ། ཨ་ནི་གནས་ཚུལ་ཁ་ཤས་ནང་ལོགས་ལ་ད་བརྒྱ་ཆ་བཤད་པ་ཡིན་ན་བརྒྱ་ཆ་ནང་ལོགས་བརྒྱ་ཆ་5ཙམ་འཕར་ཡོད་པའི་དེ་འདྲའི་གནས་ཚུལ་འདུག་ད་གསར་འགྱུར་ཁ་ཤས་ནང་ལོགས་བརྒྱ་ཆ་6.52ཙམ་དེ་འདྲ་བཤད་བསྡད་ཀྱི་འདུག་མདོར་བསྡུས་པ་ཡིན་ན་ད་བརྒྱ་ཆ་5དང་6བར་བས་རྦད་དེ་འཕར་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཏེ་ཤག་འཕར་ཟེར་ཡོང་དུས་ཙམ་པ་ཁོ་རང་ཚོ་གི་སྒོར་མོ་ལ་རིན་ཐང་མེད་རྒྱུ་གི་གནས་དེ་ཡར་འཕར་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་རྒྱ་གར་ནང་ལོགས་ལ་ཡིན་ན་ད་ལོ་རྒྱུས་ནང་ལོགས་བྱུང་མ་མྱོང་བ་གི་དམིགས་བསལ་གྱི་གནས་ཚུལ་རེད་བསྡད་པ་ཅིག་མ་ཟད་པའི་གི་ད་རྒྱ་གར་སྒོར་མོ་འཛའ་མེད་པ་དང་དམིགས་བསལ་གྱི་རིན་ཐང་དེ་དེ་འདྲའི་ཆི་ཟེར་གི་རེད་གོ་ཅིག་ཆུང་འགྲོ་ཅིག་གི་གནད་དོན་བྱུང་བ་ཡིན་ན་དེའི་གི་ད་རྒྱལ་ཁབ་དེའི་གི་དཔལ་འབྱོར་གྱི་གནད་དོན་དང་དེ་བཞིན་གྱི་ད་ཚོང་འབྲེལ་གྱི་ཐོག་ནས་ ད་ཧ་ལས་པ་གི་ཉམས་རྒུད་འགྲོ་རྒྱུ་དང་དེ་འདྲའི་གི་ཐོག་ལ་ཡང་རྐྱེན་ཧ་ལས་པ་གི་ཆེན་པོ་ཡོད་པའི་གི་དེ་འདྲ་གི་བཤད་བསྡད་གི་འདུག་བ། དེ་ཡིན་ཙང་མ་ད་ད་རེས་ཀྱི་དེ་འདྲའི་གི་རྒྱ་གར་སྒོར་མོ་ཆི་ཟེར་གི་རེད། རིན་ཐང་དེ་ལྷུང་དགོས་ཡ་གི་རྒྱུ་མཚན་ཟེར་ཡ་གྱུར་བ་དེ་གི་ཐོག་ལ་བཤད་ཡོང་དུས་ཙམ་པ་རྒྱུ་མཚན་གཙོ་བོ་གསུམ་འདྲ་ཅིག་བཤད་བསྡད་གི་འདུག་དང་པོ་དེ་ཆི་རེད་ཟེར་དུས་ཙམ་པ་གཙོ་བོ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་འོག་ནས་འཛམ་གླིང་གི་རྒྱལ་ཁབ་མང་པོ་ལ་ཁོ་སྒོ་ཁྲལ་དྲག་མོ་བརྒྱབ་ནས་སྒོ་ཁྲལ་དེ་དང་འབྲེལ་བའི་གནད་དོན་མང་པོ་ཆགས་ནས་ལྷག་པར་དུ་རྒྱ་གར་གི་ཐོག་ལ་སྒོ་ཁྲལ་ད་ཐད་ཀར་རྒྱག་རྒྱུ་དེ་25་དང་དེ་མ་ཡིན་པ་ར་ཤི་ཡ་གི་སྣུམ་འདྲེན་བྱེད་ཟེར་དུས་དེ་དང་འབྲེལ་བའི་ཐོག་ནས་བརྒྱ་ཆ་25་ཆོད་དང་བརྒྱ་ཆ་50་བརྒྱབ། ད་དེ་འདྲ་གི་གནས་ཚུལ་ཡིན་དུས་དེ་གཉིས་བར་ཡིན་ན་ད་འཛམ་གླིང་གི་རྒྱལ་ཁབ་གཞན་པ་ཕལ་ཆེ་བ་དང་ཕར་ཚུར་སྐད་ཆ་བཤད་ནས་ཀྱིས། ད་སྒོ་ཁྲལ་དེ་ཚོ་འགྲིག་པའི་འདྲ་གི་གནས་ཚུལ་འདྲ་ཆགས་བསྡད་ཡོད་དེ། ཡིན་ནའི་རྒྱ་གར་དང་ད་ལྟ་ཆི་ཟེར་གི་རེད། ཁོ་ཅིག་ཨ་མི་རི་ཀ་གཉིས་བར་ལ་ཨ་ནི་ཅིག་དེ་ཡི་གི་དམིགས་བསལ་གི་ཁ་གསལ་གང་ཡང་མེད་པའི་གི་ཐོག་ནས་ཧ་ཅང་གི་ཆི་ཟེར་གི་རེད། རྙོག་གླེང་ཆེན་པོ་ཐོག་ནས་སྒོ་ཁྲལ་དེ་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པའི་གི་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱ་གར་གི་ཅིག་ཅ་ལག་དང་ད་དེ་འདྲ་ཉོ་ཚོང་བྱེད་ཡུལ་སྐོར་སུ་ལས་ཨ་ནི་རང་བཞིན་གི་ད་འཛའ་ཟེར་ན་རིན་ཐང་ཆག་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་གི་འདུག་གཉིས་པ་དེ་ག་རེ་རེད་ཟེར་ཙམ་པ་ད་ད་འདྲ་གི་རྒྱ་གར་གི་སྒོར་མོ་དེ་ཚོ་རིན་ཐང་ཅིག་ཆག་འགྲོ་དུས་དེའི་གི་ཨ་ནི་རྒྱ་གར་ནང་ལོགས་ལ་ཡོད་པའི་གི་མ་འཛུགས་བྱེད་མཁན་མང་པོ་ཅིག་ཡོད་རེད་བ། ཨིན་ཝེ་སི་ཊར་ལོ་ཡ་དེ་འདྲ་མང་པོ་ཅིག་ཡིན་ན་རྒྱ་གར་ནང་ལོགས་ལ་རྦད་དེ་ད་ཕར་ཐོན་ནས་རྒྱ་གར་ནང་ལོགས་ལ་མ་འཛུགས་མ་བྱས་པ་བྱས་ཨ་ནི་འཛམ་གླིང་གི་རྒྱལ་ཁབ་གཞན་པ་ད་འཛའ་ཡག་ས་དང་དེ་འདྲ་གི་ཐོག་ལ་རྦད་དེ་ཕར་ཐོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཡིན་ན་ཧ་ལས་པ་གི་ཤུགས་ཆེན་པོ་ཐོན་ཡོད་པའི་བཤད་བསྡད་གི་འདུག་ད་རྦད་དེ་ཧ་ལས་པ་གི་ཤུགས་ཆེན་པོ་རྒྱ་གར་ནང་ལོགས་བཤད་ན་ད་ཀ་རོར་དེ་འདྲ་རྦད་དེ་བརྒྱ་ག་ཚད་འབུམ་གི་ཐོག་ལ་སྐད་ཆ་བཤད་བསྡད་པའི་དེ་འདྲ་གི་ད་མ་འཛུགས་བྱེད་མཁན་དེ་འདྲ་ཕོན་ཆེན་པོ་ཅིག་ཕར་ཐོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་དེ་ནང་ལོགས་མ་འཛུགས་ཡག་པོ་མེད་མཁན་གི་དེ་འདྲ་གི་གནས་ཚུལ་ཆགས་ཡིན་ན་ཚོང་ལམ་རྒྱུག་མ་རེད། ཚོང་ལམ་རྒྱུག་མི་དགོས་དུས་རྒྱལ་ཁབ་དེ་གི་རང་བཞིན་གི་ད་ཆི་ཟེར་གི་རེད། ཁོ་ཅིག་དཔལ་འབྱོར་དེ་ཚོ་མར་ཉམས་རྒུད་འགྲོ་རྒྱུ་དེ་གནས་སྟངས་དེ་ཁོ་རང་བཞིན་གི་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་གི་རྒྱུ་མཚན་ཅིག་ཡིན་པ་བཤད་བསྡད་གི་འདུག་གསུམ་པ་དེ་འདྲ་ཡིན་ན་ད་དེ་འདྲ་གི་རྒྱ་གར་གི་དངུལ་ལ་རིན་ཐང་མར་ཆག་རྒྱུ་དང་ཨ་ནི་ཆི་ཟེར་གི་རེད། ཁོ་ཅིག་མ་འཛུགས་བྱེད་མཁན་མང་པོ་ཅིག་ཐོན་འགྲོ་དུས་དེ་ནི་རྒྱ་གར་གི་ཡིན་ན་ད་ཕྱི་ལོགས་ནས་ཚུར་ཅ་ལག་མང་པོ་ཅིག་ཁོ་རང་ཚོ་ལ་ནང་འདྲེན་བྱེད་དགོས་ཡོད་རེད། ནང་འདྲེན་བྱེད་དགོས་དུས་ཅ་ལག་མང་པོ་ཅིག་འདྲ་ཡིན་ན་ད་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་གཞི་བཞག་ནས་ཚོང་རྒྱག་དགོས་ཀྱི་ཡོད་ས་རེད་བ། ད་སྤྱི་ཡོངས་ནས་འགྲོ་སྟངས་ཅིག་ཡོད་རེད་བ། དེ་ཡིན་ཙང་པ་ད་ཌོ་ལར་གི་ཐོག་ལ་གཞི་བཞག་ཡོང་དུས་ད་རྒྱ་གར་གི་ཆི་ཟེར་གི་རེད། ཁོ་ཅིག་རིན་ཐང་དེ་མར་ཟག་ཚར་ལེ་རེད་བ། ཟག་ཚར་འོང་དུས་རིན་ཐང་དེ་སྒོར་མོ་དེ་རིན་ཐང་ཆུང་ཚར་དུས་ཅ་ལག་ཉོ་དགོས་ན་ཅ་ལག་གོང་འཕར་འགྲོ་གི་ཡོད་པ། གོང་འཕར་འགྲོ་གི་ཡོད་ཟེར་དུས་ཙམ་པ་ད་སྔོན་མ་རྒྱ་གར་གི་ཨ་མི་རི་ཀ་སྒོར་མོ་1་ལ་རྒྱ་གར་སྒོར་མོ་ད་84་ཡིན་པ་ཆགས་རྒྱུ། 84་ཡིན་པའི་སྐབས་སུ་ལས་རྒྱལ་ཁབ་གཞན་པ་གཅིག་ནས་ཚུར་ཅ་ལག་ཉོ་བའི་སྐབས་སུ་ལས་དེའི་གི་ཐོག་ལ་ཚད་བཞག་ནས་ཅ་ལག་ཚུར་བཙོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་སྐབས་དེ་དུས་ཅ་ལག་དཔེ་འདྲ་ཆ་བཞག་ན་ཅ་ལག་གཅིག་ལ་སྒོར་མོ་84་དགོས་ཀྱི་ཡོད་ན་རྒྱ་གར་གི་སྒོར་མོ་དེ་ཨ་མི་རི་ཀ་གི་ཌོ་ལར་ཐོག་ལ་གཞི་བཞག་ཡོང་དུས་ཏག་ཏག་ཅིག་སྒོར་མོ་84་གི་ད་ཉོ་ཐུབ་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་འདྲ་ཅིག་རེད། དཔེ་འདྲ་ཆ་བཞག་ན་ཡིན་པས་ནི་ད་དེ་གོང་འཕར་འོང་དུས་སྔོན་མ་སྒོར་མོ་84་གི་ཉོ་ཐུབ་ཡ་དེ་ཨ་ནི་རྗེས་ལས་ད་རྦད་ཁོ་ར་ཡ་གོང་འཕར་ནས་སྒོར་མོ་100་200་དེ་འདྲ་ལས་མ་ཉོས་ན་ཨ་ནི་བཙོང་མི་ཐུབ་ཡ། བཙོང་ཉོ་མི་ཐུབ་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་ཆགས་འོང་དུས་ཨ་ནི་རྒྱ་གར་གི་སྒོར་མོ་དེ་རིན་ཐང་རང་བཞིན་ཆག་འགྲོ་དུས་ཅ་ལག་ནང་འདྲེན་བྱེད་སྐབས་སུ་ལ་ཅ་ལག་གོང་འཕར་ནས་དེ་དེ་ལས་དཔག་པའི་གི་ཁོ་རང་ཚོ་པེ་ཤག་མང་པོ་སྐྱེལ་དགོས་དུས་རང་བཞིན་གྱིས་ཨ་ནི་རྒྱལ་ཁབ་ཀྱི་ཆི་ཟེར་གི་རེད། ཁོ་དཔལ་འབྱོར་ལ་ཉམས་ཆག་ཡོང་གི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་ཀྱི་འདུག་དཔེ་འདྲ་ཆ་བཞག་ན་རྒྱ་གར་གི་ད་ཕྱིའི་རྒྱལ་ཁབ་ནས་གཙོ་བོ་ཉོ་བསྡད་པའི་གི་གསེར་རིགས་འདྲ་དང་དེ་བཞིན་གྱི་ནུས་ཤུགས་ཀྱི་རིགས། དེ་བཞིན་གྱི་ཨ་ནི་ཅིག་གཙོ་བོ་དེ་དེང་རབས་ཀྱི་འཕྲུལ་ཆས་ཀྱི་གློག་གི་རིགས་འདྲ་མི་འདྲ་དེ་ཡོད་རེད་བ། ད་དེ་ཚོ་ཚུར་ཉོ་གི་ཡོད་དུས་དེ་ཚོ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་ཡོང་ནས་ཌོ་ལར་གི་ཐོག་ལ་གཞི་བཞག་ནས་ཚུར་ཚོང་རྒྱག་དགོས་དེ་འདྲ་གི་གནས་ཚུལ་ཡོད་ས་རེད་བ། དེ་ཡིན་ཙང་པ་ད་དེའི་ཌོ་ལར་གི་ཐོག་ལ་གཞི་བཞག་ཡོང་དུས་ཌོ་ལར་གི་ཐོག་ནས་བཤད་ཡོང་དུས་རྒྱ་གར་སྒོར་མོ་དེ་འཛའ་ཟག་ཚར་དུས་ད་དེ་གི་རང་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་གི་ཕར་འགྲོ་སོང་ཆེན་པོ་ཞིག་གཏོང་དགོས་ཡ་བྱས་ཨ་ནི་ཚུར་ལ་ཅ་ལག་ཞེ་དྲག་རག་ཡ་མེད་ཅེས་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཡོད་ས་རེད། དེ་ཡིན་ཙང་པ་རྒྱུ་མཚན་དེ་གསུམ་ལ་བརྟེན་ནས་དེ་ནི་རྒྱ་གར་གི་སྒོར་མོ་དེ་ད་རྦད་དེ་ཁོ་རང་མར་འཛའ་ཟག་རྒྱུ་ཟེར་ཡ་ཅིག་རེད་བ། ད་འཛའ་ཟག་རྒྱུ་ཟེར་ཡོང་དུས་ཙམ་པ་རྒྱ་གར་གི་སྒོར་མོ་གི་རིན་ཐང་དེ་མར་ཆག་འགྲོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་ནི་རེད། དེ་ཡིན་ཙང་པ་ད་དེའི་གི་ཨ་ནི་ཅིག་ཆི་ཟེར་གི་རེད། ཁོ་མུ་མཐུད་ནས་འདི་འདྲ་གི་སོང་བ་ཡིན་ན་ཟེར་ཡ་ཅིག་རེད་བ། ཁོ་རང་ཚོ་གི་རྒྱལ་ཁབ་གི་ད་སྒོར་མོ་དེ་རིན་ཐང་མར་ཉུང་འགྲོ་རྒྱུ་གི་དེ་འདྲ་གི་གནད་དོན་ཆགས་པ་ཡིན་ན་དེ་ནི་ག་ལེ་ག་ལེ་ད་དེའི་གི་རྒྱལ་ཁབ་ནང་ལོགས་ལ་ད་མི་སྲིད་གི་ཆི་ཟེར་གི་རེད། ཁོ་ཅིག་གནད་དོན་མང་པོ་ཅིག་ཡོང་སྲིད་པ། དཔེ་འདྲ་ཆ་བཞག་ན་རྒྱལ་ཁབ་ནང་ལོགས་ལ་དཔལ་འབྱོར་གི་དཀའ་ངལ་ཆེན་པོ་ཡོང་རྒྱུ། དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཡོང་རྒྱུ་དེའི་གི་ཐོག་ལས་ཨ་ནི་ལས་མེད་མང་པོ་ཆགས་འོང་རྒྱུ། ད་གཞུང་གི་ངོས་ནས་མར་ལས་ཀ་ཏག་ཏག་སྤྲད་མི་ཐུབ་པའི་ཟེར་ཡ་ཅིག་རེད་བ། དེ་ནས་དེ་དང་མཉམ་དུ་ལ་སྤྱི་ཚོགས་ནང་ལོགས་འདར་སིག་མང་པོ་ཐེབས་རྒྱུ། དེ་དེ་བཞིན་གྱི་རྒྱལ་ཁབ་ཀྱི་སྤྱི་ཡོངས་ནས་ཚོང་འབྲེལ་དང་དེ་ཚོ་གི་ཐོག་ནས་ཧ་ལས་པ་གི་ཉམས་རྒུད་ཆེ་འགྲོ་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་ལྟ་རྒྱ་གར་ཡིན་ན་ད་བཤད་རྒྱུ་གི་ཐོག་ནས་འཛམ་གླིང་ནང་ལོགས་ནས་དཔལ་འབྱོར་གི་ཐོག་ནས་བཤད་ན་ཨང་བཞི་པ་འདྲ་ཅིག་བཤད་བསྡད་ལེ་རེད། དེ་ཡིན་པ་ཡིན་ནའི་ད་དེ་ཕར་སྤྱི་ཡོངས་ནས་འདི་འདྲ་ཅིག་བལྟ་འོང་དུས་ཨ་ནི་དེ་ལ་རང་བཞིན་གྱི་ཡང་ ཉེན་ཁ་ཅིག་ཆགས་པའི་གི་ད་ལྟ་གནས་ཚུལ་སླེབས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་ཁོ་རང་ཚོ་གི་སྒོར་མོ་གི་རིན་ཐང་དེ་འདྲ་ཆག་འོང་དུས་ཙམ་པ་རང་བཞིན་གྱི་དེ་ནས་ཁོ་སྤྱི་ཡོངས་ཀྱི་དཔལ་འབྱོར་དེ་ལ་དོ་ཕོག་ཆེན་པོ་ཡོང་རྒྱུ་གི་རྐྱེན་འདྲ་ཅིག་མ་སོང་ན་སླེབས་ཡོང་བའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་ལྟ་ཨ་ནི་དེའི་གནས་ཚུལ་ཅི་ཟེར་གི་རེད་བ། ཅིག་ཛ་དྲག་ན་མ་སོང་ན་འགྲོ་བཞིན་པ། རྒྱ་གར་སྒོར་མོ་རིན་ཐང་དེ་མར་ཟག་གི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།